ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025ལོ་ཕྱི་ཟླ་6པའི་ཚེས་5ཉིན་ཡ་དེ་བརྙན་ཐུང་ནང་ལ་གནད་དོན་གལ་ཆེ་བོ་གསུམ་གྱི་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་ཐུང་ཐུང་ཅིག་བཤད་ན་བསམ། ད་གནད་དོན་དང་པོ་དེ་ད་འདི་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ད་དམག་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེ་མཉམ་དེང་སང་གཙོ་ཡ་ད་བརྙན་ཐུང་གི་ད་གནད་དོན་གཉིས་པ་དེ་ད་འདི་ཡ་ད་ཁ་སང་ཚེས་4གི་ཉིན་ཚོ་ལ་ཡ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ད་ད་ག་ཟེར་དེ་ཡ་ད་རྒྱལ་ཁབ་ཁ་ཤས་དེ་ད་ཅིག་མི་མང་ཡིན་ན་ཡང་ད་འདི་ད་རྒྱལ་ཁབ་དེ་ཚོ་ཡི་སྐྱབས་བཅོལ་བ་དེ་ཚོ་ཡ་ད་ཨ་རི་ནང་དེར་ད་ཅིག་ཡ་ད་ཡོང་ཆོག་གི་མེད་དེ་རེད། གང་ལྟར་བས་ཁྲིམས་ཅིག་ལ་མཚན་རྟགས་ཅིག་རྒྱབ་སྐྱོར་དེ་ར་སོང་ཙང་ད་དེང་དེ་ད་བརྙན་ཐུང་གི་ད་གནད་དོན་གཉིས་པ་དེ་ཨ་ནི་ཡང་དེའི་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེ་མཉམ་དེང་སང་གཙོ་ཡ་ད་བརྙན་ཐུང་ད་གནད་དོན་མཐའ་མ་དེ་ད་དེ་ཡང་ད་ཁ་སང་ཚེས་4གི་ཉིན་ཚོ་ལ་ཡ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ད་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་འབྲེལ་བའི་ཐོག་ནས་ཨ་ནི་སྐད་ཆ་གལ་ཆེ་བོ་ཞིག་གང་ལྟར་ཅིག་བཤད་བཞག་དེ་འདྲ་སོང་ཙང་ད་དེང་དེ་ད་བརྙན་ཐུང་གི་གནད་དོན་མཐའ་མ་དེ་ཨ་ནི་ཡང་དེའི་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་ལྟའི་ཆར་ཡ་ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་ཏིག་གནས་ཚུལ་གསར་བ་གི་བཟོ་འདྲ་ཡིན་ན་རེད། ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་རེད། ད་ཏིག་ཡ་ད་ཁ་སང་ཚེས་4གི་ཉིན་ཚོ་ལ་ཡ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ཨ་ནི་ཁ་ལོ་ད་ཅིག་གསལ་བསྒྲགས་བཟོ་འདྲ་གལ་ཆེ་བོ་ཅིག་ག་རེ་བྱས་ཤག་ད་ཏིག་ཡ་ད་ཁ་སང་ཚེས་4གི་ཉིན་ཚོ་ལ་ཡ་ད་ཌོ་ནལ་ཁྲོམ་གྱི་ངོས་ནས་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ཕར་གང་ལྟར་ཅིག་ཁ་པར་འདྲ་ཞིག་བཏང་བྱས་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་སྒང་ལ་ཨ་ནི་གྲོས་བསྡུར་ག་ལ་གང་འཚམ་ཅིག་གང་ལྟར་ཅིག་བྱས་ཡིན། ད་འདི་དང་ད་གྲོས་བསྡུར་བྱས་ནང་ལ་ཨ་ནི་པུ་ཏིན་གྱི་ངོས་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་ཨ་ནི་སྐད་ཆ་གལ་ཆེ་བོ་ཅིག་ག་རེ་ལབ་སོང་ན། ད་འདི་ད་ཁ་སང་ད་འདི་ག་ཟེར་དེ་སྤྱི་ཟླ་6པའི་ཚེས་1གི་ཉིན་ཚོ་ལ་ད་ཡུཀ་རེན་གྱི་ངོས་ནས་ད་ར་ཤི་ཡ་དེར་ད་ཅིག་མཁའ་དམག་གི་དམག་སྒར་བཞི་ཟེར་ལ་ཨ་ནི་གཏོར་སྐྱོན་ཤུགས་ཆེ་ཞེ་བོ་ཞིག་གང་ལྟར་ཅིག་བཏང་ཡོད་པ། ད་འདི་དང་ད་གཏོར་སྐྱོན་བཏང་སོགས་ལ་ཨ་ནི་ར་ཤི་ཡའི་ངོས་ནས་ད་གང་ལྟར་ཁས་ལེན་ཞིག་བརྒྱ་ཆ་100སློག་གི་ལན་དེ་འདྲ་གང་ལྟར་བས། ད་ཅིག་སྐད་ཆ་ཅིག་པུ་ཏིན་ངོས་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་ལབ་སོང་ལན་དེ་འདྲ་གང་ལྟར་བས་གསལ་བསྒྲགས་བྱས་སོང་ར། ཡང་དེ་འདྲ་གང་ལྟར་ད་ཅིག་ཡི་གེ་ཅིག་ད་ཌོ་ནལ་ཁྲོམ་ཁོ་རང་དེར་ད་ཅིག་སྤྱི་ཚོགས་དྲ་རྒྱ་ད་ཊུ་རུཐ་སོ་ཤལ་ར་ད་དེའི་ནང་ལ་དེ་ལྟ་བུ་ཅིག་གང་ལྟར་ཅིག་བྲིས་བཞག་ར། དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ཁོ་དེའི་ཚེ་གི་ཁྱད་པར་ཞིག་མ་གཏོགས་གང་ལྟར་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་ལ་ཚུར་ད་ཅིག་གཏོར་སྐྱོན་ཤུགས་ཆེ་བོ་ཞེ་བོ་ཞིག་བཏང་ཡིན་པ་ཡང་མེད་མ་གང་ཚུར་ད་ཅིག་ཁས་ལེན་ཞེད་སྣང་ཚ་བོ་ཞེ་བོ་ཞིག་སློག་པ་ཡིན་པ་དེ་ད་ག་ལ་གང་འཚམ་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ཡང་ད་ཁ་སང་ཁྲོམ་དང་པུ་ཏིན་གཉིས་བར་དེར་ད་ཅིག་ཁ་ལོ་ར་ཤི་ཡ་ཡུཀ་རེན་དམག་དང་གྲོས་བསྡུར་བྱས་ཏེ་གྲོས་བསྡུར་བྱས་ཙམ་མ་ཡིན་པ་ད་དེ་གྲོས་བསྡུར་བྱས་ནང་ལ་ད་པུ་ཏིན་ངོས་ནས་ཐད་ཀར་བར་ད་ཅིག་ཁྲོམ་ལ་ཁ་ལོ་ད་ཅིག་ཡུཀ་རེན་ལ་ཁས་ལེན་ཞིག་སློག་གི་ཡིན་ད་ལ་དེ་རིང་གང་ལྟར་སྐད་ཆ་བཤད་སྟངས་ལ་ལྟ་ཡི་སྐབས་སུ་ད་གང་ལྟར་ཅིག་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་ཅིག་བརྩི་གི་མེད་ཡོད་བསམ་མེད་གང་ལྟར་ཨ་རི་ལ་གང་ལྟར་ད་ཅིག་མ་བརྩི་བའི་ཐོག་ནས་གང་ལྟར་ད་ཅིག་ཡུཀ་རེན་ལ་གང་ལྟར་དཀའ་ངལ་ཞིག་སྤྲད་ཡིན་པ་དེ་རིང་གང་ལྟར་བས་རྣམ་འགྱུར་འདྲ་བོ་ཞིག་གང་ལྟར་ཅིག་བསྟན་འདུག་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ར་ཤི་ཡའི་ངོས་ནས་ད་ཁ་ལོ་ད་ཅིག་ཡུཀ་རེན་ལ་ཁས་ལེན་ག་ལ་གང་འཚམ་ཞེད་སྣང་ཚ་བོ་ཞིག་སློག་པ་ཡིན་པའི་དེ་རིང་གང་ལྟར་བས། ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་ཡིན་ན་ཡང་ཕྱོགས་གཞན་ལྟ་བ་ན་ག་ཟེར་དེ་ད་པུ་ཏིན་ངོས་ནས་ཁྲོམ་ལ་དེ་འདྲས་ཅིག་བས་ད་ཅིག་གང་ལྟར་སྐད་ཆ་བཤད་ཤུགས་ནས་ཡང་གང་ལྟར་ད་ཅིག་ཡུཀ་རེན་ལ་ཁ་ལོ་ད་ཅིག་གྲ་སྒྲིག་བཟོ་འདྲ་བྱེད་ཏོག་ཏོག་དེ་འདྲས་ཡང་རྣམ་པ་འདྲ་བོ་ཞིག་རེད་འདུག་ག་རེ་ཟེར་ན་ད་གལ་སྲིད་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་ལ་དཀའ་ངལ་ཞེ་པོ་ཞིག་སྤྲད་པ་ཡང་མ་ཚུར་གང་ལྟར་ད་ཅིག་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་ཞིག་བཏང་ཡོད་ན་ནི་དེ་ཡང་ཁོ་གསང་བའི་དོན་གཏོར་སྐྱོན་བཏང་མེད་དོ། ད་དེ་གཏོར་སྐྱོན་བཏང་ངེས་ད་དེ་འདྲ་ཅིག་ལབ་བཞག་ཡོད་ན་ནི་ཡང་ཡུཀ་རེན་གྱི་གྲ་སྒྲིག་བྱེད་དགོས་ཁྱད་པར་ཅིག་ཡོད་རེད། ད་སོང་ཡང་ཕྱོགས་གཞན་ལྟ་ན་དེ་འདྲ་བོ་རེད་ཤག་དེ་ཡིན་ན་གང་ལྟར་ད་ལས་ག་ཟེར་དེ་པུ་ཏིན་ངོས་ནས་ཁྲོམ་ལ་དེ་འདྲ་གང་ལྟར་བས་སྐད་ཆ་དེ་བཤད་ད་ག་རང་ད་གང་ལྟར་ཕྱོགས་གཞན་མ་ཅིག་ནས་ག་རེ་ཟེར་ད་ལས་དེ་འདྲ་ད་ཅིག་ར་ཤི་ཡའི་ཁས་ལེན་དང་གཏོར་སྐྱོན་དེ་གང་ལྟར་ཅིག་ཡུཀ་རེན་གྱིས་བཀག་ཐུབ་ཡས་མེད་རྒྱུ་ཅིག་གང་ལྟར་ཡུཀ་རེན་གྱི་ཁ་ལོ་ད་ཅིག་གང་ལྟར་ཁ་ལོ་ད་ཅིག་འགེབས་སྲུང་བྱེད་མ་ཐུབ་དེ་འདྲ་གང་ལྟར་ད་ཅིག་གཏོར་སྐྱོན་ཞེད་སྣང་ཚ་བོ་ར་ཡིན་པའི་ཡང་དེ་འདྲ་གང་ལྟར་ད་ཅིག་ཡང་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་དེ་ནས་གང་ལྟར་ག་རེ་ཡིན་ནའི་མ་ག་ཟེར་དེ་ཡང་ད་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་ལ་ཚུར་གང་ལྟར་ཅིག་ཁས་ལེན་ཤུགས་ཆེ་བོ་ཞེ་པོ་ཞིག་སློག་ཡིན་པ་ད་ག་ལ་གང་འཚམ་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་དེ་ཡིན་ན་ཁས་ལེན་སློག་པའི་ནང་ལ་ད་ད་ལྟའི་ཆར་ལ་ད་ག་ཟེར་དེ་ད་གནས་ཚུལ་དབྱེ་ཞིབ་པ་ཡིན་ན་རེད། ད་ཅིག་ཆབ་སྲིད་སྒང་ལ་དཔྱད་པ་ཞིག་ཁ་ཤས་ངོས་ནས་ད་ཅིག་སེམས་ཁྲལ་གྱི་སེམས་ཁ་ཚོད་དཔག་ག་རེ་བྱས་ཟེར་ན། ད་ར་ཤི་ཡའི་ངོས་ནས་རྡུལ་ཕྲན་མཚོན་ཆ་ཡང་བེད་སྤྱོད་བྱེད་སྲིད་ཀྱི་རེད། དེ་ལ་ཡང་དེ་འདྲའི་སེམས་ཁྲལ་ལངས་མཁན་དེ་རེད་འདུག་ད་ཡིན་ན་དེ་འདྲའི་སེམས་ཁྲལ་ལངས་མཁན་ཡིན་ན་ད་ལྟའི་ཆར་ཁ་ལོ་ད་ཅིག་ཆབ་སྲིད་དཔྱད་པ་ཞིག་ཁ་ཤས་ལབ་ན་དེ་འདྲ་རང་ད་ཕལ་ཆེར་བེད་སྤྱོད་བྱེད་ཀྱི་མ་རེད་ལབ། ག་རེ་ཟེར་ན་ད་ཡང་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱེད་ལབ་ཡ་ཤུགས་ལ་ཡང་འདི་རྦད་དེ་གྲོང་ཁྱེར་གང་ས་གཏོར་ཡ་དང་དེ་འདྲ་གི་རྡུལ་ཕྲན་མཚོན་ཆ་དེ་མ་ཡིན་པ། ད་ང་ཚོ་ག་ཟེར་དེ་དམག་ས་ཁོ་རང་ནང་ལ་བེད་སྤྱོད་བྱེད་རྡུལ་ཕྲན་མཚོན་ཆ་དེ་འདུག་བ། ད་དཔེར་ན་ང་ཚོ་ཨིན་ཇི་སྐད་ནས་བཤད་པ་ན་tactical nuclear weapon། tactical ལབ་ཡ་སྐབས་སུ་ཁོ་དེ་གཏོར་སྐྱོན་ཆུང་ང་བཏང་མཁན་ཡང་མ་ག་དེ་སང་ད་ཁོ་ཅིག་ཞེད་སྣང་ཆུང་ང་ཞིག་རོ། ད་དེ་གི་རིགས་དེ་ཅིག་བྱས་ན་བེད་སྤྱོད་བྱེད་མདོག་ཁ་པོ་རེད་ལབ་འདི་འདྲ་གང་ལྟར་བས་ཚོད་དཔག་བྱེད་མཁན་འདྲ་ཡོང་གི་འདུག་དེ་ཡིན་ན་ད་གང་ལྟར་ཁ་ཤས་ལབ་ན་དེ་རིགས་ཁག་པོ་ལ་ག་རེ་ཟེར་ན། ད་གལ་སྲིད་ར་ཤི་ཡའི་ངོས་ནས་དེ་འདྲ་གི་ད་ཅིག་རྡུལ་ཕྲན་མཚོན་ཆ་རེ་ཅིག་བེད་སྤྱོད་བྱས་ན་དེའི་སྐབས་སུ་ད་ག་ཟེར་དེ་ཨ་རི་དང་ཡུ་རོབ་ཀྱི་ངོས་ནས་ད་ར་ཤི་ཡ་ལ་དཀའ་ངལ་ཤུགས་ཆེ་བོ་ཞེ་པོ་ཞིག་སྤྲད་ཉེན་ཁ་ཡོད་ལབ་པ་རེད། ད་དེ་ཡང་དཔེར་ན་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གཞུང་ག་རེ་བྱེད་ཀྱི་ཡིན་ན་མིན་ན་ད་གང་ལྟར་སྔོན་མ་ཡང་ད་ཨ་རིའི་སྲིད་འཛིན་བྷའི་ཌེན་གཞུང་ཡོད་སྐབས་སུ་འདིའི་སྐབས་སུ་ད་ཅིག་གང་ལྟར་གལ་སྲིད་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་ལ་ད་ཅིག་རྡུལ་ཕྲན་མཚོན་ཆ་སོགས་བེད་སྤྱོད་བྱས་ཡོད་ན་འདིའི་སྐབས་སུ་ཨ་རིའི་ངོས་ནས་ད་དང་པོ་དེ་ལ་ད་ག་ཟེར་དེ་མཚོ་ནག་པོ་ནང་ལ་ཡོད་ཀྱོག་གི་ཨ་ནི་ར་ཤི་ཡའི་མཚོ་དམག་ཏག་ཏག་བཟོ་ཡ་ཡིན་པ་རེད། དེ་མཚོ་དམག་ཏག་ཏག་བཟོ་ཡ་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་ར་ཤི་ཡའི་ངོས་ནས་དེར་ད་ཅིག་རྡུལ་ཕྲན་མཚོན་ཆ་ཚུར་གཡུག་པ་ནས་གཡུག་ས་ཡི་གང་ལྟར་བས་ད་ཅིག་ས་ཆ་དང་དམག་སྒར་རོ་དེ་ཚོ་ཚང་མ་གང་ལྟར་ཨ་རིས་ཅིག་ཏག་ཏག་བཟོ་ཡ་མི་དེ་རེད། ཉིན་ད་ཅིག་སྔོན་མ་སྤྲད་སོང་ང་རོ། ད་གང་ལྟར་བྷའི་ཌེན་སྲིད་གཞུང་ངོས་ནས་བས་ད་དེ་ཐད་ཀར་གཞུང་འབྲེལ་དེ་འདྲ་ཅིག་ལབ་ཀྱི་ཡིན་ན་མིན་ན་གང་ལྟར་ཅིག་གང་ལྟར་བྷའི་ཌེན་སྲིད་གཞུང་དང་འབྲེལ་བ་ཡོད་རྒྱུ་དམག་དཔོན་གལ་ཆེ་མང་པོ་དེ་འདྲས་གང་ལྟར་བསམ་ཚུལ་ཅིག་གང་ལྟར་བཤད་སོང་། ད་འདི་བཤད་པ་ནང་དེ་ད་གང་ལྟར་སྔོན་མ་ད་བྷའི་ཌེན་སྲིད་གཞུང་གི་ཅིག་སྲིད་ཇུས་ཡོད་པ་ནང་དེ་གི་ད་ལྟའི་ཆར་ཅིག་ཁྲོམ་སྲིད་གཞུང་བྱེད་ཀྱི་ཡིན་ན་མིན་ན་གང་ལྟར་ཅིག་རྡུལ་ཕྲན་མཚོན་ཆ་ཅིག་བེད་སྤྱོད་བྱས་ན་དེ་ག་རྒྱ་ཆེ་རྒྱ་གང་ལྟར་ཅིག་དཔལ་འབྱོར་གྱི་ཉེས་པ་ཐོག་ནས་ཡིན་ན་གང་ལྟར་གང་ཅི་ཐད་ནས་དེ་ད་གང་ལྟར་ཨ་རི་དང་ད་ནུབ་ཕྱོགས་རྒྱལ་ཁབ་ངོས་ནས་ར་ཤི་ཡ་ལ་ཕར་གང་ལྟར་ད་དཀའ་ངལ་ཤུགས་ཆེ་བོ་ཞིག་སྤྲད་དེ་འདྲས་གང་ལྟར་བས་ད་གནས་སྟངས་ཤིག་ཐོག་ནས་ད་ཕལ་ཆེར་རྡུལ་ཕྲན་མཚོན་ཆ་ད་བེད་སྤྱོད་བྱེད་ཐུབ་ཁོ་མ་རེད་ལ་ཡང་དེ་འདྲས་གང་ལྟར་བས་ཚོད་བགམ་བྱེད་མཁན་འདྲ་བོ་ཅིག་གང་ལྟར་ཅིག་ཡོང་། ད་ནི་ད་དེ་གི་མཉམ་དུ་ད་གལ་སྲིད་རྡུལ་ཕྲན་མཚོན་ཆ་བེད་སྤྱོད་མ་བྱས་ན་ཨ་ནི་ད་མཚོན་ཆ་གཞན་པ་ག་རེ་ཅིག་བེད་སྤྱོད་བྱེད་ལ་ཡང་དེ་གང་ད་ལྟའི་ཆར་ད་ཅིག་ཚོད་དཔག་ག་རེ་བྱས་ན་ད་དེ་ད་རྡུལ་ཕྲན་མཚོན་ཆ་མ་ཡིན་པ་སྤྱིར་བཏང་འདིར་ད་ང་ཚོ་མཚོན་ཆ་གཞན་སྣ་ཚོགས་ཡོད་པ་དཔེར་ན་ང་ཚོ་ཨིན་ཇི་སྐད་ནས་བཤད་པ་ན་ chemical weapon, biological weapon ལ་ཡིན་རེད་བ། ད་ང་ཚོ་རྫས་གཞན་སྣ་ཚོགས་ཡོད་རྒྱུ་ད་མཚོན་བམ་དེ་རེད་བ། ད་དེ་འདྲ་ཡང་བེད་སྤྱོད་བྱེད་ཐུབ་ཁག་པོ་རེད་ལ་ཡང་དེ་འདྲ་གང་ལྟར་བས། ད་བསམ་ཚུལ་བཤད་མཁན་འདྲ་བོ་ཞིག་གང་ལྟར་ཅིག་ཡོང་གི་འདུག་ད་ནི་གང་ད་ལྟའི་ཆར་ལ་ད་ཅིག་གནས་ཚུལ་དབྱེ་ཞིབ་པ་དང་ཆབ་སྲིད་སྒང་ལ་དཔྱད་པ་བྱེད་མཁན་ཚང་མ་གང་ལྟར་ཅིག་ཚོད་དཔག་བྱས་ཙམ་ཅིག་མ་གཏོགས་ངའི་གནས་ཚུལ་ད་ཁས་ལེན་ག་རེ་འགྲོ་མི་ཐུབ། ང་ཚོ་དེ་གཏན་འཁེལ་མ་ཐུབ། ད་དེ་ཚོ་ད་ག་འདྲ་འགྲོ་མི་ཐུབ་འདི་དང་ཚོ་ད་ཁས་ལེན་ག་རེ་འགྲོ་ལོག་མི་ཐུབ་འདི་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཏེ། དེ་བཞིན་དུ་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་དགོས་ད་དེ་ད་ཁ་སང་ཚེས་4་གི་ཉིན་ཚོ་ལ་ད་ག་ཟེར་དེ་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་དེ་འདྲའི་སྐད་ཆ་བཤད་ཙམ་མ་ཡིན་པ་ནི་དེ་གི་རྗེས་ལ་ད་དུང་དེ་ད་པུ་ཏིན་གྱི་ངོས་ནས་ད་ར་ཤི་ཡ་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ཨ་ནི་སྐད་ཆ་གལ་ཆེ་བོ་ཞིག་ག་རེ་ལབ་ཤག་ད་དེ་ག་ཟེར་དེ་ད་ཁ་སང་དོ་ད་ཁ་སང་དོ་ཕལ་ཆེར་ཚེས་1་2་སུ་ནང་ལ་ད་ཡུཀ་རེན་གྱི་ངོས་ནས་ད་ར་ཤི་ཡ་དེར་ད་ཅིག་ཟམ་པ་གཉིས་དང་ཨ་ནི་མེ་འཁོར་གྱི་ལྕགས་ལམ་ཅིག་ད་གཏོར་སྐྱོན་འདྲ་བོ་ཞིག་གང་ལྟར་ཅིག་བཏང་བོ། ད་དེ་གི་གཏོར་སྐྱོན་བཏང་སྟངས་དེ་ཚོ་ག་ལ་ད་ཅིག་དྲག་ཆས་པའི་བྱེད་སྟངས་རེད་ཟེར་བ། འདི་ཚོ་དྲག་ཆས་པའི་བྱེད་སྟངས་ཙམ་མ་ཡིན་པ་ད་ག་ད་ད་ལྟ་ཟེར་ལ་ད་ཡུཀ་རེན་གྱི་ནང་ལ་ཡོད་ཀྱི་ཡུཀ་རེན་གྱི་གཞུང་དེ་དྲག་ཆས་པའི་གཞུང་རེད་ལ་དེ་རེད་གང་ལྟར་པའི་སྐད་ཆ་བཤད་དེ་རེད་གང་ལྟར་པའི་ངོས་འཛིན་འདྲ་བོ་ཞིག་གང་ལྟར་ཅིག་བྱས། ཨ་ནི་དེ་རེད་ངོས་འཛིན་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ག་ད་ད་ལྟ་ཟེར་ལ་ར་ཤི་ཡའི་ངོས་ནས་དྲག་ཆས་པའི་གཞུང་དང་དྲག་ཆས་ཚོགས་པ་མཉམ་དུ་དེ་རེད་ད་ཅིག་གྲོས་བསྡུར་དེ་གལ་ཆེ་ཐུབ་མ་རེད་ཟེར། གྲོས་བསྡུར་བྱས་ནས་དེ་ལ་གང་ལྟར་འབྲས་བུ་གལ་ཐོན་ཡ་མ་རེད་ཟེར། དེ་འདྲ་སོང་ད་རྡོག་རྡོག་གང་ལྟར་ད་ལྟ་ཟེར་ལ་ད་ར་ཤི་ཡ་ཕྱོགས་ནས་ད་ཡུཀ་རེན་མཉམ་དུ་གང་ལྟར་གྲོས་བསྡུར་བྱེད་ཀྱི་དཀའ་ངལ་དེ་སེལ་འདོད་པ་མེད་པའི་དེ་འདྲའི་གང་ལྟར་པའི་ད་རྣམ་པ་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ཡང་སྤྱིར་བཏང་ད་ག་ཟེར་དེ་ད་ད་ལྟ་ཡུཀ་རེན་ནང་ལ་ཡོད་ཀྱི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་གཞུང་དེ་ད་ལྟ་སྤྱིར་བཏང་ར་ཤི་ཡའི་ངོས་ནས་ད་དེ་ཁྲིམས་ཐོག་གི་གཞུང་མ་ཡིན་པ་ཡང་མ་དེ་གི་གཞུང་དེ་ལ་ཞེ་དྲག་ཅིག་ཁོང་ཚོ་དགའ་བོ་བྱེད་ཀྱི་ཡོད་མ་རེད་བ། ད་ད་ལྟ་དེ་ར་ཤི་ཡ་ལ་ཡ་ཆ་ད་དེ་གི་གཞུང་དེ་རྦད་དེ་ནེའུ་ནཱ་ཛི་རེད། ནེའུ་ནཱ་ཛི་ལབ་སྐབས་སུ་སྔོན་མ་འཇར་མ་ནི་ནང་ལ་ད་ཅིག་ཧིཊ་ལར་གྱི་གཞུང་ཞེ་ན་ཟེར་བ་ད་དེ་ནང་ལྟར་རེད་ལ་དེ་འདྲ་གང་ལྟར་ཁོང་ཚོ་འགྲེལ་བཤད་བྱེད་ཡོད་རེད། ད་ཡིན་ན་དེ་འདྲ་འགྲེལ་བཤད་བྱེད་ཀྱི་ན་དེ་འདྲ་ཁ་སང་དུ་ཏིག་ད་ཅིག་ར་ཤི་ཡ་དང་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ད་དེ་ལྟ་སྟངས་དང་ལ་འགྱུར་བ་བཏང་སོང་། དེ་ལྟ་སྟངས་དང་འགྱུར་བ་ག་རེ་བཏང་སོང་ན་ད་ཡུཀ་རེན་གྱི་གཞུང་དེ་མཉམ་དུ་ཐད་ཀར་ད་འབྲེལ་བ་བྱེད་འདོད་པ་ཡོད་བ། ཐད་ཀར་གང་ལྟར་སྐད་ཆ་བཤད་འདོད་པ་ཡོད། དེ་རིང་རྣམ་འགྱུར་ཁ་སང་དུ་བསྟན་སོང་། དེ་རིང་རྣམ་འགྱུར་བསྟན་ཙམ་མ་ཡིན་པར་མཐའ་མ་དེ་ལ་ད་ད་ལྟ་གི་ཡུཀ་རེན་གཞུང་གི་སྐུ་ཚབ་དང་ཨ་ནི་ར་ཤི་ཡའི་གཞུང་སྐུ་ཚབ་གཉིས་བར་ལ་ཐད་ཀར་ད་གྲོས་མོལ་ཐེངས་མ་གཉིས་དེ་བྱས་ཚར་བ་རོ། འོ་དེ་འདྲ་སོང་ད་གང་ལྟར་ཁ་སང་དུ་དེ་འདྲ་གི་ལྟ་སྟངས་བྱས་ནས་ད་ད་ལྟའི་ཆར་དེའི་ལྟ་སྟངས་དེ་ལ་ད་ག་ལ་གང་འཚམ་འགྱུར་བ་ཞིག་བཏང་གི་ཡོད། དེ་རིང་གང་ལྟར་བས་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་རྡོག་རྡོག་གང་ལྟར་ད་ཅིག་ད་ལྟ་ཚེ་ལ་ད་ད་ལྟ་ཡུཀ་རེན་གྱི་གཞུང་དེ་མཉམ་དུ་གང་ལྟར་སྐད་ཆ་བཤད་ཐུབ་ཡ་མེད་པའི་དེ་འདྲའི་གང་ལྟར་བས་ད་རྣམ་འགྱུར་འདྲ་བོ་ཞིག་གང་ལྟར་ཅིག་བསྟན་ཤག་ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་ཁ་སང་དུ་ག་ཟེར་དེ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ད་ར་ཤི་ཡ་ཡུཀ་རེན་གཉིས་ཀྱི་སྤྱིར་བཏང་སྐུ་ཚབ་ཐུག་ཡ་ཙམ་མ་ཡིན་པ་ད་ཅིག་ཛེ་ལན་སི་ཀི་དང་པུ་ཏིན་ཁོ་རང་གཉིས་ཐུག་ཡ་དེ་འདྲའི་གང་ལྟར་བས་ད་རེ་བ་ཞིག་བརྒྱབ། ད་དེའི་རེ་བ་དེ་ད་ལྟའི་ཆ་ལ་རྦད་དེ་ད་ཅིག་གྲུབ་ཡ་མེད་པའི་དེ་འདྲའི་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ད་ད་ལྟའི་ཆར་འདི་ག་ཟེར་དེ་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ཨ་ནི་ད་ལྟ་ཡི་ཅིག་ཡུཀ་རེན་གཞུང་ག་ལ་ད་ཅིག་ཛེ་ལན་སི་ཀི་གཞུང་དེར་སྐྱོན་བརྗོད་བྱས། སྐྱོན་བརྗོད་བྱས་ཙམ་མ་ཡིན་པ་ད་གང་ལྟར་ཁོང་ཚོ་བྱེད་སྟངས་དེ་དྲག་ཆས་པའི་བྱེད་སྟངས་དྲག་ཆས་པའི་བྱེད་སྟངས་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་ཚེ་ལ་ཨ་ནི་ཁོང་ཚོ་འདྲ་བོ་ལ་གང་ལྟར་ད་ཅིག་ག་ལ་ད་ཅིག་དཀའ་ངལ་སེལ་འདོད་པ་མེད་པའི་དེ་འདྲ་གང་ལྟར་བས་སྐྱོན་བརྗོད་འདྲ་བོ་ཞིག་གང་ལྟར་བྱེད་རུང་ད་དེ་འདྲ་སྐྱོན་བརྗོད་པུ་ཏིན་ངོས་ནས་ཚུར་ད་ཛེ་ལན་སི་ཀི་ལ་བྱས་པ་ནང་ད་ཡང་ཛེ་ལན་སི་ཀི་ངོས་ནས་ཡང་ཕར་པུ་ཏིན་ལ་དེ་འདྲ་སྐྱོན་བརྗོད་བྱེད་ཀྱི་འདུག་བ། ད་དེ་ག་རེ་ཟེར་ན་གང་ལྟར་ད་ལྟ་ཟེར་ལ་ར་ཤི་ཡའི་སྲིད་འཛིན་པུ་ཏིན་འདྲ་བོ་ལ་ཆ་མཚོན་པ་ན་ དཀའ་ངལ་སེལ་འདོད་པ་རྩ་བ་ཉིད་ནས་ཡོད་མ་རེད། ཨ་ནི་དཀའ་ངལ་སེལ་འདོད་པ་མེད་པ་ཙམ་མ་ཡིན་པ་ད། ད་སྤྱིར་བཏང་དེང་སང་ད་ར་ཤི་ཡ་ཡུཀ་རེན་གཉིས་བར་ལ་གྲོས་བསྡུར་ཐེངས་མ་གཉིས་ཙམ་གང་ལྟར་བྱས་རུང་ད་དེ་གི་གྲོས་བསྡུར་བྱས་ཚུལ་རྡོག་རྡོག་གང་ལྟར་པུ་ཏིན་ངོས་ནས་ཨ་རི་ལ་མགོ་སྐོར་བཏང་ཡོད་རེད། མགོ་སྐོར་ག་རེ་བཏང་ཟེར་ན། ད་ཅིག་ཁོ་གྲོས་བསྡུར་ཅིག་བྱེད་ག་བྱས་གང་ལྟར་ཕར་སྐུ་ཚབ་བཏང་ན། དེ་ཤུགས་ནས་གང་ལྟར་ཨ་རི་ག་རེ་མཐོང་གི་རེད་ཟེར་ན། འོ་ད་ཅིག་དཀའ་ངལ་དེ་སེལ་ཐབས་ཤེས་བྱེད་ཀྱི་འདུག་ལབ་འདི་འདྲ་གང་ལྟར་ཕར་ཁོ་མཐོང་འདུག་དེ་མཐོང་དུས་སྐབས་སུ་ཨ་ནི་ཨ་རི་ངོས་ནས་ད་ར་ཤི་ཡ་ལ་ཕར་དཔལ་འབྱོར་ཉེས་པ་བཏང་སོང་ཡང་དེ་འདྲ་གང་ལྟར་ཕར་ད་འཆར་གཞི་མང་པོ་རོགས་ད་དེ་ཚོ་ཡང་གང་ལྟར་འགྱུར་བ་བཏང་ཡི་རེ་བ་ཡོད་རེད་བ། ད་དེ་ཚོ་བྱས་ན་དཔལ་འབྱོར་ཉེས་པ་ཞེ་པོ་ཞིག་བཏང་ནས་འདི་ཉེས་པ་བཏང་ཡ་དེ་ཕྱིར་བསྡུ་བྱེད་ད་རེ་བ་ཡོད་རེད་བ། འོ་དེ་འདྲ་གང་ལྟར་ད་ཅིག་དཔལ་འབྱོར་ཉེས་པ་ཚོ་མ་བཏང་ཡ་ཆེད་དུ་ཨ་ནི་པུ་ཏིན་ངོས་ནས་ད་ཅིག་གྲོས་བསྡུར་བྱེད་ག་བྱས་ཨ་ནི་དེ་འདྲ་གང་ལྟར་གྲོས་བསྡུར་བྱེད་ཀྱི་ཐད་གྲོས་བསྡུར་བྱེད་ག་བྱེད་ཐོག་ནས་གང་ལྟར་ད་ཅིག་ཨ་རི་དང་ཡང་མ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་ཨ་ནི་མགོ་སྐོར་བཏང་གི་ཡོད་ལབ་འདི་འདྲ་གང་ལྟར་ཕར་སྐྱོན་བརྗོད་འདྲ་བོ་ཞིག་གང་ལྟར་བྱས། དེ་འདྲ་སྐྱོན་བརྗོད་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ཏན་ཏན་ཁ་སང་དུ་ཁ་སང་དེ་དེ་ལྟར་ཏུར་ཀི་གི་ནང་ལ་ཏན་ཏན་ར་ཤི་ཡ་དང་ནི་ཡུཀ་རེན་སྐུ་ཚབ་ཞིག་ཐུག་བྱས་གྲོས་བསྡུར་བྱས་པ། ད་དེ་གྲོས་བསྡུར་བྱེད་སྐབས་སུ་ཏན་ཏན་ར་ཤི་ཡའི་སྐུ་ཚབ་ཞིག་བཏང་རོགས། དེ་འདྲ་སོང་ད་དེ་འདྲའི་སྐུ་ཚབ་ཞིག་ད་རུང་ཡང་ད་ཅིག་གྲོས་བསྡུར་ཐེངས་མ་གསུམ་པ་ནང་བཏང་ཡ་སོང་ཡང་ཡང་མ་ནི་དེ་འདྲའི་སྐུ་ཚབ་ཞིག་བཏང་ཡ་ད་རུང་མུ་མཐུད་གང་ལྟར་གྲོས་བསྡུར་འདྲ་བྱས་པ་ན་དེ་ལ་གང་ལྟར་འབྲས་བུ་ཞིག་གང་ཡང་ཐོན་ཡ་མ་ལ་འདི་འདྲ་གང་ལྟར་ཕར་སྐད་ཆ་འདྲ་བོ་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་གང་ལྟར་ཅིག་བཤད་བཞག་རོགས། དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཚེ་ལ་ད་ཅིག་ག་རེ་ཟེར་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ཨ་ནི་ཁོ་གཉིས་དཀྱིལ་མ་ལ་ད་ཅིག་བར་འདུམ་ག་རེ་མོ་ག་རེ་ཅིག་བརྒྱབ་པ་ཡིན་ན་ཡང་ད་གང་ལྟར་ཁོ་གཉིས་དཀའ་ངལ་དེ་སེལ་ཡ་དེ་ཏིས་གང་ལྟར་ཁག་པོ་འདྲ་བོ་ཞིག་གང་ལྟར་ཅིག་ཆགས་བཞག་ད་དེ་གི་མཉམ་དུ་ན་ག་རེ་ཟེར་དེ་ད་ཛེ་ལན་སི་ཀི་ལ་བྱས་ན་ད་གང་ལྟར་ད་ལྟ་ཚེ་ལ་ཅིག་གྲོས་བསྡུར་ག་རེ་བྱེད་ཀྱི་ཡིན་ན་མེད་ན་ད་དང་པོ་དེ་ལ་ཉི་མ་ཁ་ཤས་རིང་ལ་དམག་མཚམས་བཞག་དགོས་དེ་རིགས་སྐད་ཆ་དེ་དེ་འདྲ་ཆ་རྐྱེན་བསྟན་གྱི་འདུག་བ། རེད་བ། ཨ་ནི་ད་དེ་གི་དམག་མཚམས་བཞག་རྡོག་རྡོག་གང་ལྟར་ཅིག་ད་མདང་དགོང་དང་གནས་ཚུལ་ཅིག་ག་རེ་བསྟན་ཟེར་ན། ད་གལ་སྲིད་དཀའ་ངལ་དེ་སེལ་བ་ཡིན་ན། ད་མཐོ་རིམ་འགོ་ཁྲིད་མཐོ་ཤོས་ཐུག་ལ་སོང་བ། ད་འགོ་ཁྲིད་མཐོ་ཤོས་དུ་ད་གང་ལྟར་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་དང་ར་ཤི་ཡའི་སྲིད་འཛིན་པུ་ཏིན་ཨ་ནི་དེ་མཉམ་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཁོ་ཚོ་གསུམ་ཐུག་གི་ཡོད། དེ་འདྲ་གང་ལྟར་ཕར་ཆ་རྐྱེན་ཞིག་གང་ལྟར་འདུག་བསྟན་སོང་། ད་དེ་འདྲ་ཆ་རྐྱེན་བསྟན་པ་ནང་དེ་དང་ད་ཁོ་ཚོ་གསུམ་མ་ཐུག་སྔོན་ལ་ཉི་མ་ཁ་ཤས་རིང་ལ་དམག་མཚམས་བཞག་དགོས། དེ་འདྲ་གང་ལྟར་ཕར་ཆ་རྐྱེན་དང་ཛེ་ལན་སི་ཀི་བསྟན་གྱི་འདུག་བ། ད་ཡིན་ན་དེ་འདྲ་གི་ཆ་རྐྱེན་དང་ད་དེ་གི་ཆ་རྐྱེན་ཚོ་ལ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་རྩ་བ་ནས་རྒྱབ་སྐྱོར་བྱེད་ཀྱི་ཡོད་མ་རེད། དཔེར་ན་རྒྱབ་སྐྱོར་བྱས་ཚབ་ལ་པུ་ཏིན་ཁོ་རང་གིས་སྐད་ཆ་ག་རེ་བཤད་ཟེར་ན། ཨ་ནི་ད་དེའི་དོན་དག་ག་ཟེར་དེ་ཉི་མ་ཁ་ཤས་ཅིག་དམག་མཚམས་བཞག་ལ་སོ་ད་བས་དེ་ཡུཀ་རེན་གྱི་སྤྱང་པོ་འཁྲབ་ཀྱི་ཡོད་རེད། དོ་དོ་བྱས་ན་ག་ཚོད་ཉི་མ་ཁ་ཤས་དམག་མཚམས་བཞག་ན་ཨ་ནི་ཡང་དེ་ཉི་མ་ཁ་ཤས་ཀྱི་ནང་ལ་ཡུཀ་རེན་ངོས་ནས་འགོ་ནས་གང་ལྟར་ཅིག་འཆར་གཞི་གསར་བ་བཏིང་། འགོ་ནས་གྲ་སྒྲིག་གསར་བ་བྱས། ཡང་མིན་འགོ་ནས་གང་ལྟར་བས་ད་ཅིག་གང་ལྟར་ཡར་རྒྱས་སུ་བཏང་བྱས། ཨ་ནི་ཡང་འགོ་ནས་སུ་ར་ཤི་ཡ་ལ་དེ་རེད་ད་ཅིག་ཁ་སང་ཐོག་ནང་ལྟར་གྱི་དྲག་ཆས་པའི་དཀའ་ངལ་ཚོ་སྤྲད་ཉེན་ཁ་ཅིག་ཡར་བཟོ། དེ་འདྲ་སོང་ཙང་ད་གང་ལྟར་དེ་འདྲ་གི་དམག་མཚམས་བཞག་ལ་ནི་དེ་རྩ་བ་ནས་ཡོང་སྲིད་ཀྱི་མ་རེད་ཟེར། དེ་འདྲའི་གོ་སྐབས་ཅིག་ར་ཤི་ཡ་ངོས་ནས་རྩ་བ་ཉིད་ནས་གང་ལྟར་ཅིག་ཡུཀ་རེན་ལ་སྤྲད་ཀྱི་མ་རེད་ལབ་ནས་དེ་འདྲའི་གང་ལྟར་ཕར་བསམ་ཚུལ་འདྲ་བོ་ཅིག་གང་ལྟར་ཅིག་བཤད་བྱ་རོགས། དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་ར་ཤི་ཡ་དང་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་ད་ཅིག་ཉི་མ་ཉི་མ་ལ་ཛ་དྲག་རུ་དྲག་རུ་འགྲོ་ཡ་ཅིག་མ་གཏོགས། ཨ་ནི་དེ་ཁ་ལ་ད་མགྱོགས་པོ་ཞེ་པོ་ཅིག་སེལ་ལ་ནི་དེ་ཁག་པོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཤིང་། ད་ནི་རྡོག་རྡོག་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལབ་ནང་དེ་ད་ཅིག་ཆུ་ཚོད་24ནང་ལ་དཀའ་ངལ་ཐག་གཅོད་བྱས་ཡིན་ལབ་ཡས་དང་། ཨ་ནི་ད་གང་དེ་འདྲ་བཤད་ཚུལ་ད་ད་ལྟའི་ཆ་ལ་ཏིས་གང་ལྟར་ད་ཁག་པོ་འདྲ་བོ་ཞིག་གང་ལྟར་ཅིག་ཆགས་ཏེ། དེ་ཕྱི་ད་དུང་ཏིས་གནས་ཚུལ་གལ་ཆེ་བོ་ཞིག་ག་རེ་ལབ་ད་འདི་ཕལ་ཆེར་ད་ལྟ་ཁ་སང་ཚེས་4ཙམ་ནས་འགོ་བཙུགས་རྗེས་ད་ལྟ་ཡུ་རོབ་ཀྱི་ནང་ལ་ད་ལྟ་ནེ་ཊོ་གི་དེར་ཚོགས་འདུ་གལ་ཆེ་བོ་ཞིག་ཚོགས་ཡོད་འདུག་བ། རེད་བ། ད་དེ་གི་ཚོགས་འདུ་ནང་ལ་ད་ད་ལན་ད་ལྟ་ནེ་ཊོ་གི་བདེ་སྲུང་བཀའ་བློན་གང་ལྟར་མང་ཆེ་བཀའ་བློན་མང་ཆེ་བ་རོ་གང་ལྟར་སླེབས་འདུག་ད་འདི་ད་ལྟ་ཚོགས་འདུ་ཚོགས་པའི་ནང་ལ་ཨ་ནི་ཨ་རིའི་བདེ་སྲུང་བཀའ་བློན་པི་ཊར་ཧེག་སི་ངོས་ནས་ཨ་ནི་སྐད་ཆ་གལ་ཆེ་བོ་ཞིག་ག་རེ་ལབ་ད་འདི་ད་ལན་ད་ལྟ་ནེ་ཊོ་གི་ཚོགས་འདུ་ཚོགས་པའི་ནང་ལ་ད་ཅིག་ཕར་གྲོས་བསྡུར་བྱས་ཡང་མ་གང་ལྟར་ཕར་བགྲོ་གླེང་བྱས་ཀྱི་ད་གནད་དོན་དེ་ཚོ་ད་ཨ་རི་ནེ་ཊོ་ནས་འཐེན་སོང་ར། ཡང་མིན་ན་ཨ་ནི་ཨ་རི་ངོས་ནས་ད་ཅིག་ནེ་ཊོ་ལ་ག་ལ་ད་ཅིག་རྒྱབ་སྐྱོར་བྱས་འདོད་པ་མེད་པ་དེ་འདྲའི་སྒང་ལ་ཅིག་གྲོས་བསྡུར་བྱས་དེར་ཁེལ་མ་རེད། ཨ་ནི་དེ་ལས་ལྡོག་སྟེ་ད་རྦད་དེ་ནེ་ཊོ་དེ་འགོ་ནས་ཡར་གང་འདྲ་ད་ཅིག་སྟོབས་ཆེ་རུ་བཏང་འདུག་རོ། ཨ་ནི་ད་དེ་སྟོབས་ཆེ་རུ་བཏང་ཡ་ལ་ཤུལ་ལ་རྡོག་རྡོག་གང་ལྟར་ད་ཅིག་ཨ་རི་ངོས་ནས་ད་ཅིག་གང་ལྟར་ནེ་ཊོ་རྒྱལ་ཁབ་སྲུང་སྐྱོབ་བྱས་མ་གང་མཐུན་ཕྱོགས་རྒྱལ་ཁབ་དེ་སྲུང་སྐྱོབ་བྱེད་ཆེད་དུ་གང་ལྟར་ནེ་ཊོ་ནང་ལ་ཕར་འགྲོ་སོང་ཞིག་བཏང་གི་རེད་བ། རོ། ད་དེ་འགྲོ་སོང་བཏང་ནང་ད་གི་ནེ་ཊོ་ངོས་ནས་དེ་འདྲ་ཡིན་གཅིག་ག་ཞིག་བཏང་དགོས་ལ་རོ། ད་དེ་ནེ་ཊོ་ངོས་དེ་འདྲ་བཏང་བ་ལ་ཤུལ་ལ་རྡོག་རྡོག་གང་ལྟར་ད་དེ་ག་རེ་ཟེར་ན་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ནེ་ཊོ་ཚོགས་མི་ཚང་མ་ངོས་ནས་ད་5%ཞིག་བཏང་གི་ཡོད་སྐད་ཆ་བཤད་ཡོད་རེད་བ། ད་སོ་སོ་རྒྱལ་ཁབ་ཀྱི་ལོ་རེ་གི་ཡོང་འབབ་ནང་ནས་5%ད་ནེ་ཊོ་གི་བདེ་སྲུང་ག་ལ་བཏང་དགོས་ལ་རེད་བ། རོ། འོ་ད་དེ་ཡིན་གཅིག་ག་ཅིག་གང་ལྟར་ཅིག་བཏང་ཐུབ་པ་གལ་གྱི་ཡོད། དེ་རིང་གང་ལྟར་ཕར་སྐད་ཆ་འདྲ་བོ་ཞིག་གང་ལྟར་ཅིག་བཤད་བཞག་ནི་དེ་རིང་སྐད་ཆ་བཤད་ཙམ་མ་ཡིན་པ་ནི་དེ་གི་ཁ་ལོ་ད་ཅིག་5%བཏང་གི་ཚོ་ལ་ད་ད་རུང་བདེ་སྲུང་བཀའ་བློན་པི་ཊར་ཧེག་སི་ངོས་ནས་ད་ཅིག་རྒྱུ་མཚན་འདྲ་ག་རེ་ཟེར་ན་ད་དཔེར་ན་ད་ཨ་རི་འདྲ་བོ་ཆ་མཚོན་པ་ན་དང་པོ་ཁོ་རང་ནས་མང་པོ་ཞིག་བཏང་གི་རེད་བ། ཨ་ནི་དེ་བཏང་ཙམ་མ་ཡིན་པ་ད་ད་ལྟའི་ཆར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གཞུང་དེ་ངོས་ནས་དཔེ་འགོ་ནས་མང་རུ་བཏང་ཐབས་ཤེས་བྱས། དཔེར་ན་འགོ་ནས་མང་རུ་བཏང་ཐབས་ཤེས་བྱས་ཡོད། ད་དང་པོ་དེ་ལ་དཔེར་ན་ད་ཁ་སང་དུ་ཁ་ཟེར་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་ཅིག་མཚོན་ཆ་བཀག་ཉར་མ་ལག་གཞན་སྣ་ཚོགས་ཞེ་པོ་བཟོ་ཡིན་པའི་ཅིག་གསལ་བསྒྲགས་བྱས་སོང་ང་། ད་ཨའི་རོན་ཌོམ་ཨའི་རོན་ཁ་ཟེར་དེ་གོལ་ཌེན་ཌོམ་ལབ་མཁན་དེ་འདྲ་ཅིག་བཟོ་བའི་ ཚེ་ར་ཟེར་ད་དེ་གི་ཁ་ལ་ད་ཅིག་བཟོ་ཡ་དེ་ལ་རྦད་དེ་པེ་ཤག་ཚད་ལས་བརྒལ་བ་བཏང་དགོས་འདུག་བ། རོ་ཨ་ནི་དེ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ད་ཅིག་དམག་གི་གནམ་གྲུ་ད་ལྟ་མི་རབས་དྲུག་པ་དེ་བཟོ་ཡ་རེད་འདུག་བ། དཔེར་ན་F-37དེ་བཟོ་ཡ་རེད་འདུག་རོ། ད་དེའི་སྒང་ལ་པེ་ཤག་ཞེ་པོ་བཏང་ཡ་རེད། ད་དེ་བཏང་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ལྟ་ཨ་རི་གི་དེར་ད་ཅིག་ལྷོ་ཕྱོགས་ཀྱི་ས་མཚམས་དུ་སྲུང་སྐྱོབ་བྱེད་ཆེད་དུ་པེ་ཤག་མང་པོ་བཏང་ཡ་རེད། འོ་དེ་འདྲ་སོང་ཙང་གང་ལྟར་ཨ་རིས་སྔོན་མ་མང་བ་བཏང་ནང་དེ་ད་ལྟའི་ཆ་ལ་འགོ་ནས་དེ་བར་དེ་མང་རུ་བཏང་ཡ་དེ་འདྲ་ཅིག་ཐབས་ཤེས་གང་ལྟར་བྱེད་སོང་། ད་དེ་བྱས་པ་ནང་དེ་ད་ཁྱེད་ཚོ་ངོས་ནས་དེ་འདྲ་གི་ད་ཅིག་བརྒྱ་ཆ་5དེར་བཏང་དགོས་ཀྱི་ཡོད། དེ་རེད། གང་ལྟར་ཁོ་རང་པས་ག་རེ་ཟ་དེ། ད་ཅིག་གནོན་ཤུགས་འདྲ་བོ་ཅིག་གང་ལྟར་ཅིག་སྤྲད་ཤག་ད་ཡིན་ན་དེ་འདྲའི་གནོན་ཤུགས་སྤྲད་པ་ནང་ད་ཡི་ད་ཅིག་བརྒྱ་ཆ་5ཞིག་བཏང་གི་མི་དེ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ད་རྗེས་ལ་ལྟ་ན་གང་ལྟར་ག་རེ་ཟེར་དེ། ད་ཡུ་རོབ་ཀྱི་ནང་ལ་ཡོད་རྒྱུ་གི་ནེ་ཊོ་གི་ཚོགས་མི་དེ་ཚོ་ལ་ཡང་ཅིག་ཁོང་ཚོ་ལ་ཡང་ལྟ་སྟངས་འདྲ་མི་འདྲ་མང་པོ་འདུག་བ། དཔེར་ན་ཚོགས་མི་ཁ་ཤས་ངོས་ནས་བརྒྱ་ཆ་5བཏང་ཡ་སྒང་ལ་རྦད་དེ་ཤུགས་རྒྱག་ག་ཡང་ཤུགས་རྒྱག་ཡ་ཙམ་མ་ཡིན་པ་གང་ལྟར་དེའི་སྒང་ལ་ཁོང་ཚོས་ཅིག་ཐབས་ཤེས་མང་པོ་བྱེད་ཡ། ད་ཡིན་ན་རྦད་དེ་ཡིན་ན་ཡང་ཁ་ཤས་བརྒྱ་ཆ་5བཏང་ཡ་བཞག་ཤོག་བརྒྱ་ཆ་2ཡང་བཏང་ལ་མ་བཏང་ལ་བྱེད་ཡ། ད་དཔེར་ན་ཕལ་ཆེར་བརྒྱ་ཆ་2་བརྒྱ་ཆ་3འདྲ་བོ་དེ་ད་ནེ་ཊོ་ཁོ་རང་ཡིན་དེ་ད་ཅིག་རྩ་ཁྲིམས་ནང་ལ་དེ་ཡ་རུ་བ། ད་ཚོགས་མི་ཚང་མ་ངོས་ནས་བརྒྱ་ཆ་3བཏང་། བརྒྱ་ཆ་3ད་རྦད་དེ་ཉུང་མཐའ་ལ་བཏང་དགོས་རུ་བ། འོ་དེ་འདྲ་སོང་ཙང་ད་ནེ་ཊོ་ཚོགས་མི་ཁ་ཤས་ངོས་ནས་བརྒྱ་ཆ་3ཡང་བཏང་གི་ཡིན་པ། ད་ལ་ལྔ་བཏང་ཡ་དེ་ཕར་བཞག་ཤོག་གསུམ་ཡང་བཏང་གི་ཡིན་པ། དེ་འདྲ་སོང་ཙང་ད་གང་ལྟར་ད་ཡུ་རོབ་ནང་ལ་ཡོད་རྒྱུ་གི་ནེ་ཊོ་ཚོགས་མི་ཚོ་ནང་ལ་ད་ཅིག་ལྟ་སྟངས་ལོགས་ཀ་ལོགས་ཀ་ཡང་མ་གང་ལྟར་ཅིག་སོ་སོ་གི་ཅིག་སྲིད་ཇུས་སིམ་སྟངས་ལོགས་ཀ་འདྲ་བོ་ཞིག་གང་ལྟར་ཅིག་ལི་རོ། དེ་འདྲ་སོང་ད་དེ་སླེབས་པ་ནང་དེ་ད་ཁོང་ཚོ་ཅིག་ད་ཨ་རི་སྲིད་འཛིན་ཌོ་ནལ་ཊམ་གི་རེ་བ་རྒྱབ་པ་ནང་ད་གི་བཏང་གི་ད་མི་དུང་ད་དང་ཚོ་རྗེས་ལ་ད་ཡིན་འདྲ་བོ་ཅིག་ཆགས་འདུག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་རེ་ཟེར་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེའི་མཉམ་དེང་སང་ཚོ་ད་བརྙན་ཐུང་ད་གནད་དོན་གཉིས་པ་དེ་ད་དེ་ད་ལྟ་ཁ་སང་ཚེས་4གི་ཉིན་ཚོ་ལ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ངོས་ནས་ད་ད་ག་རེ་ཟེར་དེ་ད་ལྟ་རྒྱལ་ཁབ་ཁ་ཤས་ཀྱི་ཁ་ལ་ད་རྒྱལ་ཁབ་ཁ་ཤས་ལོགས་སུ་གང་ལྟར་ད་ཅིག་མིང་འདྲ་བསྟན་བྱས། ད་དེ་གི་རྒྱལ་ཁབ་ཚོ་ནི་ད་ཅིག་སྐྱབས་བཅོལ་བ་སོང་གང་ལྟར་ཡང་མ་གང་ལྟར་ད་ཅིག་ཡུལ་སྐོར་སྤྲོ་འཆམ་དང་གང་ལྟར་ཅིག་མི་མང་མང་ཡོད་རེད་བ། ད་དེ་འདྲ་གང་ལྟར་ཨ་རི་ནང་ལ་རྩ་བ་ནས་ཡོང་ཆོག་གི་མེད། དེ་འདྲ་གང་ལྟར་པའི་ཁྲིམས་ཅིག་ལ་ཨ་ནི་མཚན་རྟགས་འདྲ་བོ་ཞིག་གང་ལྟར་ཅིག་བརྒྱབ་ཤག་ད་དེ་ཡང་དཔེར་ན་དེའི་རྒྱལ་ཁབ་ནང་ལ་ད་དང་པོ་དེ་ལ་ཨབ་གྷ་ནི་སི་ཐན། ལི་བི་ཡ། ཨི་རན། ཅཱད། ཨི་ཀོ་ཏོར། གི་ནི་ལབ་མཁན་དེ་ཨ་ནི་དེ་ཡེ་མེན། འབར་མ། དེ་ལྟར་རི་པབ་ལིག་ཨོཕ་ཀོང་གོ། སོ་མ་ལི་ཡ། ཧེ་ཏི། སུ་དན་རེད་བ། ད་དེ་གི་རྒྱལ་ཁབ་དེ་ཚོ་ནི་ད་གང་ལྟར་ཨ་རི་ནང་ལ་མི་གང་ཞིག་ཡོང་ཆོག་གི་མེད་ལབ་ད་རེད་བ། ད་དེ་དེ་འདྲས་ཅིག་པའི་ཁྲིམས་དེ་བཟོ་མཁན་ད་དེ་ད་ཁ་སང་དུ་ཨ་རི་མངའ་སྡེ་ད་ལྟ་ག་རེ་ཟེར་དེ་ཀོ་ལོ་ར་ཌོ་དེ་འདྲ་ཅིག་ནང་ལ་ཅིག་ད་ལྟ་དྲག་ཆས་པའི་དཀའ་ངལ་ར་བྱུང་སོང་བ་རེད་བ། ད་དེ་དཀའ་ངལ་ཅིག་བྱུང་བ་ལ་བརྟེན་རྗེས་ཨ་ནི་དེའི་རྒྱལ་ཁབ་ཚོ་ད་ཅིག་གང་ལྟར་མི་མང་ཚོ་ཡོང་ཆོག་གི་མེད། དེ་འདྲས་གང་ལྟར་པའི་ད་ཁྲིམས་ཅིག་གང་ལྟར་བཟོས། ཨ་ནི་དེ་གི་མཉམ་དུ་དེའི་རྒྱལ་ཁབ་ཙམ་མ་ཡིན་པ་ཡང་རྒྱལ་ཁབ་ཁ་ཤས་ནང་ལ་ད་ཅིག་གང་ལྟར་ཅིག་ཡོང་ཆོག་གི་ན་གང་ལྟར་དེ་གང་ལྟར་དེ་གང་ལྟར་ཁྲིམས་གང་ལྟར་དེ་དོག་རུ་བཏང་ཡིན་པ་ཡང་དེ་འདྲས་གང་ལྟར་རྒྱལ་ཁབ་ཁ་ཤས་ཅིག་གང་ལྟར་ཡང་ཟུར་དུ་འགྲོ་ཞིག་བསྟན་བྱས། དཔེར་ན་དེ་ནང་ལ་རྒྱལ་ཁབ་བདུན་ཞིག་འདུག་དེ་དཔེར་ན་ལའོ་སི་ལབ་མཁན་ཅིག་འདུག་ཨ་ནི་དེ་གི་མཉམ་དུ་ད་ལྟ་ལི་ཡོན་ལབ་མཁན་ཅིག་འདུག་ཀྲོ་ཀོ་ལབ་མཁན་ཅིག་འདུག་ཏྲག་མི་ནི་སི་ཐན་ལབ་མཁན་འདུག་ཨ་ནི་ཁུ་པ། ཝེ་ནེ་ཛུ་ལ་རེད་བ། ད་དེའི་རྒྱལ་ཁབ་ཚོ་ནང་ཡང་ཅིག་གང་ལྟར་ཅིག་ཡོང་ཆོག་གི་ན་གང་ལྟར་དེ་ཚོ་གང་དམ་དྲག་ཞེ་པོ་ཆེན་པོ་དེ་རེད། གང་ལྟར་པའི་ད་ཅིག་ཁྲིམས་འདྲ་བོ་ཞིག་གང་ལྟར་ཅིག་ཟེར་ཞོར་བ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟ་ཟེར་ལ་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ངོས་ནས་ད་ཨ་རི་ནང་ལ་སྐྱབས་བཅོལ་བ་ཡོང་བ་ཚོ་བཀག་ཡ་ཡང་མ་གང་ལྟར་སྐྱབས་བཅོལ་སྒང་ལ་ཕའི་ཁྲིམས་དང་ཅིག་གང་ལྟར་ད་ཅིག་སྲིད་ཇུས་ཟིན་རོགས་ད་དེ་ཞེ་པོ་ཞིག་དྲག་པ་ནི་དེ་ཞེ་པོ་ཞིག་གང་ལྟར་ཅིག་དམ་དྲག་ཞིག་ཡིན་པ་དེ་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ནང་ཁ་གསལ་དེ་ད་བརྙན་ཐུང་གི་གནད་དོན་གཉིས་པ་དེ་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་དེ་མཉམ་དེང་སང་གཙོ་ཡ་ད་བརྙན་ཐུང་གི་གནད་དོན་གསུམ་པ་དེ་ད་དེ་ད་ལྟ་ཁ་སང་ཚེས་4གི་ཉིན་སོགས་ལ་ཡ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ངོས་ནས་ཨ་ནི་ཁོ་རང་རང་གི་དེ་ད་ཅིག་སྤྱི་ཚོགས་དྲ་རྒྱ་ཊུ་ཐི་སོ་ཤལ་ལབ་ནང་ཊུ་ཐི་སོ་ཤལ་ལབ་མཁན་དེ་ནང་ལ་ཨ་ནི་ཡི་གེ་གལ་ཆེ་བོ་ཅིག་ག་བྲིས་ཤག་ལབ་ད་དེ་གང་ལྟར་ག་རེ་ཟེར་དེ་དེ་ལྟར་ཨ་རི་དང་རྒྱ་མི་གཉིས་བར་ལ་གང་ལྟར་ཚོང་གི་དམག་ཞིག་རེད། ད་དེ་གི་ཚོང་གི་དམག་དང་འབྲེལ་བའི་ཐོག་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་རྒྱ་ནག་མཉམ་དུ་རྦད་དེ་ད་གན་རྒྱ་བཞག་ཡ་ཐབས་ཤེས་བྱས་ཡིན། གན་རྒྱ་བཞག་ཡ་ཐབས་ཤེས་བྱས་པ་ནང་དེ་ད་དེ་དཔེ་ཁག་པོ་འདུག་ཟེར། རྦད་དེ་རྡོག་རྡོག་བཤད་ན་རྦད་དེ་ཞི་ཅིན་ཕིང་དེ་དཔེ་མགོ་མཁྲེགས་པོ་འདུག་ཟེར། ད་སྤྱིར་བཏང་ཌོ་ནལ་ཊམ་ཁོ་རང་འདྲ་ཆ་བཞག་པ་ན་རྦད་དེ་ཞི་ཅིན་ཕིང་ལ་དགའ་བོ་ཡོད་ཟེར། གང་ལྟར་ཞི་ཅིན་ཕིང་ལ་གང་ལྟར་ད་ཅིག་ཉེ་བོ་ཞེ་བོ་ཡོད་དེ་འདྲ་གང་ལྟར་པའི་ཡི་གེ་འདྲ་བྲིས་ཤག་དེ་ནས་དགའ་བོ་དང་ཉེ་བོ་ཡོད་པ་ནས་ད་གང་ལྟར་ད་ལས་ད་ཚོང་གི་དེར་ད་ཅིག་དམག་དང་འབྲེལ་བའི་ཐོག་ནས་ཕའི་གན་རྒྱ་བཞག་ཡི་སྐབས་སུ་དཔེ་དཀའ་ལས་ཁག་པོ་བྱུང་སོང་ཟེར། རྦད་དེ་ལས་སླ་བོ་ལ་བཞག་ཐུབ་ཀྱི་མི་འདུག་ལབ་དེ་འདྲ་གང་ལྟར་པའི་ཁོ་རང་ཡི་གེ་འདྲ་བོ་ཞིག་གང་ལྟར་ཅིག་བྲིས་ཤག་རེད་བ། དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ཚེ་ལ་ཨ་རི་དང་རྒྱ་མི་གཉིས་བར་གྱི་དེར་ད་ཅིག་ག་ལོ་ད་ཅིག་ཚོང་གི་དམག་དེ་གང་ལྟར་ད་ཅིག་སྡུག་རུ་འགྲོ་གི་ཡོད། དེ་རེད། གང་ལྟར་མེད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ཡང་ཅིག་ད་ཁ་སང་དུ་ཁོ་གཉིས་བར་ལ་ད་ཅིག་གྲོས་བསྡུར་འདྲ་བོ་བྱས་ཅིག་གན་རྒྱ་ཅིག་ད་བཞག་ཐུབ་རུ་བ། དཔེར་ན་ཚོང་གི་ཁྲལ་ཉུང་རུ་བཏང་དེ་རེད། གང་ལྟར་ཕའི་གནས་ཚུལ་དེ་སླེབས་རུ་བ། ད་ཡིན་ན་དེ་སླེབས་ན་ཡང་དེ་གི་རྗེས་ནི་ཡང་ཁོ་གཉིས་ཁོ་རང་ཕན་ཚུན་བར་ལ་དེ་སྐྱོན་བརྗོད་བྱས་ཏེ་བྱུང་སོང་། དཔེར་ན་ཨ་རི་ལ་བྱས་ན། ད་རྒྱ་ནག་ངོས་ནས་དེའི་ཚོང་གན་རྒྱ་ནང་ལ་བཞག་རྒྱུ་ཆ་རྐྱེན་ཚོ་རྩིས་མེད་བཏང་འདུག་ཡང་རྒྱ་ནག་ལ་བྱས་ན་ཨ་རི་གིས་རྩིས་མེད་བཏང་འདུག་ལབ་དེ་འདྲའི་ཁ་སང་སྐྱོན་བརྗོད་བྱུང་སོང་ར། འོ་ད་དེའི་སྐྱོན་བརྗོད་བྱུང་རྗེས་ལ་ནི་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་དེ་འདྲའི་གང་ལྟར་ཕེ་སྐད་ཆ་འདྲ་བོ་ཅིག་གང་ལྟར་ཅིག་བཤད། དེ་འདྲའི་སྐད་ཆ་བཤད་ཙམ་མ་ཡིན་པ་ད་གང་ལྟར་ད་ལྟའི་ཆར་ཨ་རིའི་གཞུང་གི་ངོས་ནས་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་གཉིས་བར་ལ་ད་ཅིག་ཐད་ཀར་གང་ལྟར་ཅིག་སྐད་ཆ་བཤད་ཡས་ཅིག་གང་ལྟར་ཕེ་གང་ལྟར་ལམ་པ་ཅིག་བཟོ་ཡ་ཐབས་ཤེས་བྱེད་ཀྱི་ཡོད། དེ་རིང་གང་ལྟར་ཕེ་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་ཐོན་ཡོད། ད་ལྟ་གང་ལྟར་ཅིག་བདུན་ཕྲག་རྗེས་མ་ཞིག་ནང་ལ་ཨ་ནི་ཁོ་གཉིས་བར་ལ་ད་ཅིག་གང་ལྟར་སྐད་ཆ་ཅིག་བཤད་ཐུབ་པའི་རེ་བ་ཡོད་པའི་དེ་རིང་གང་ལྟར་ཕེ་གནས་སྟངས་འདྲ་བོ་ཅིག་རེད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ཁ་སང་དེ་བརྙན་ཐུང་ནང་ལ་དེར་ད་ཅིག་སྐད་ཆ་བཤད་ཀྱི་གནད་དོན་གལ་ཆེ་གསུམ་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ང་ཚོ་སང་ཉིན་གནངས་ཉིན་སུ་ཁ་སང་དེ་གནས་ཚུལ་གལ་ཆེ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་དེར་སོང་ཙང་ཚང་མ་ཅིག་གཟིགས་རོགས་བྱེད། ལགས་སོ། ཐུགས་ཡང་ན་ང་ཚོ་སང་ཉིན་ནང་མཇལ་ཡོང་།